བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཟླ་བ་གཉིས་རིང་གང་ལ་ཡང་ཨ་རི་ལ་ཡང་ཆིབས་བསྒྱུར་གནང་རྗེས་སྐུ་མདུན་གྱི་ཞབས་པུས་སྨན་བཅོས་གནང་ཡ་ད་ག་ནང་བཞིན་ཨ་ནི་ཨ་རི་དང་ཡུ་རོབ་ཁུལ་གྱི་ཆོས་འབྲེལ་ཁག་ལེགས་པར་གྲུབ་རྗེས་དེ་རིང་ཟླ་བ་8པའི་ཚེས་28ཉིན་གང་ལ་ཡང་ལྡི་ལི་ནས་མཁའ་ལམ་བརྒྱུད་བྱས་ཨ་ནི་ཀང་ར་ག་གལ་གནམ་ཐང་ལ་ཡང་ཞབས་སོར་བདེ་བར་འཁོད་གནང་སོང་ལ། ཨ་ནི་དེ་རིང་སྐུ་མདུན་ཞབས་སོར་མ་ཕེབས་སྔོན་ལ་ཡང་ད་དེ་བཞུགས་སྒར་ཁུལ་གྱི་ཨ་ནི་སེར་སྐྱ་མི་མང་མང་པོ་རེད། ད་ག་ནང་བཞིན་ཨ་ནི་བཞུགས་སྒར་ཁུལ་གྱི་ཆོས་ལུགས་ཁག་གི་བླ་ཆེན་མང་པོ་ཞིག་ཕེབས་བྱས་སྐུ་མདུན་ལ་ཡང་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ཨ་ནི་ད་ག་ནང་བཞིན་སྐུ་མདུན་དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་འཁོད་པ་དང་འབྲེལ་བྱས་ཨ་ནི་ང་ཚོའི་མི་མང་ཁག་ཅིག་ལ་ཡང་བཅར་འདྲི་ཞུ་གི་ཡིན། དཔེ་དགའ་བོ་བྱུང་། ཁོང་གི་ཞབས་ཕྱག་དེ་དཔེ་ཡག་པོ་དྲག་རེད་ལབ་ནས་དཔེ་གོ་ནས་ཨ་ནི་སེམས་པ་ལ་ཡུ་ཊུབ་ནང་ལ་ཉི་མ་རྟག་པར་ཞུ་སྐུ་མདུན་ག་རེ་གསུང་གི་ཡོད་ན་ག་འདྲ་བྱེད་ཀྱི་ཡོད་ན་ག་འདྲ་བྱེད་ཁོང་ཞལ་ངོ་དེ་ལྟ་ཞལ་ངོ་དེ་ག་འདྲ་འདུག་ལྟ་སྙུང་གཞི་འོ་སུ་འདུག་བ་ཞལ་ངོ་དཔེ་ཡག་པོ་འདུག་ཨ་འདྲ་ལ་གོམ་པ་ཞབས་རྐྱང་དེ་ག་འདྲ་ཕུལ་གྱི་འདུག་ལྟ་དེ་འདྲ་བྱས་ནས་དཔེ་ཁོ་ར་ཉི་མ་ཉིན་གང་དེ་འདྲ་ལྟ་དེ་ཡོད་ང་རེད་བ། དཔེ་དགའ་བོ་བྱུང་དེ་བྱས་ནས། ཡིན་དཔེ་སེམས་ལ་དགའ་བོ་བྱུང་། དེ་རིང་མ་འགྲོ་ག་དུས་འགྲོ་བསམ། ད་ང་ཚོ་མོན་ཡུལ་གྱི་སྐྱེ་འགྲོ་རེད། ཨ་རུ་ན་ཅལ་མི་མང་ཡོངས་རྫོགས་ཀྱིས་ད་སྐུ་མདུན་ཨ་རི་ལ་ཡ་ཞབས་པད་ཀྱི་སྨན་བཅོས་དེ་གི་ཐོག་ལ་ཡ་སེམས་འཚབ་འདྲ་བོ་ཞེ་དྲག་ཆེན་པོ་བྱུང་ཡོད་རེད། ཡིན་ནའི་ད་འགྲོ་བ་སེམས་ཅན་ཡོངས་རྫོགས་ཀྱི་བསོད་ནམས་ཀྱི་ཐུགས་རྗེ་བཀའ་དྲིན་དང་ཨ་ནི་དེ་འདྲའི་ལ་བརྟེན་ནས་ཨ་ནི་ཞབས་པད་ཀྱི་སྙུང་གཞི་སྨན་བཅོས་དེ་ཚོ་ཞེ་པོ་ཡག་པོ་བྱུང་། ཨ་ནི་དེ་ནས་རྒྱ་གར་ས་ཐོག་ལ་ཚུར་ཆིབས་བསྒྱུར་གནང་གྲུབ་པ་དང་མཉམ་དུ་ང་ཚོ་མོན་ཡུལ་དང་ཨ་རུ་ན་ཅལ་མི་མང་སྤྱི་བྱིངས་ཀྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་ཨ་ནི་ཆོས་འབྲེལ་གསོལ་བ་བཏབ་པ་ཐུགས་རྗེ་ཆེན་པོའི་བཀའ་དབང་གནང་ཡ་དེ་གི་དེ་མཛད་འཆར་ལ་ཡ་མ་འགྱུར་བ་མ་ཐེབས་པ་ཅིག་ཞེ་པོ་བྱུང་བ་དེ་ང་ཚོ་ཨ་རུ་ན་ཅལ་གྱི་མི་མང་རེད། སྤྱིར་ང་རང་ཚོ་འཛམ་བུ་གླིང་ནང་པ་ཚང་མ་ལོ་ལ་ཡ་སེམས་ནང་ལ་དགའ་ཚོར་ཆེན་པོ་སྐྱེ་དགོས་ཡ་ཞིག་རེད་བསམ་གྱི་འདུག། ཨ་ནི་གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ལ་ཡང་ཞབས་སོར་འཁོད་པའི་རྗེས་ནས་ཨ་ནི་ཟླ་བ་9པའི་ཚེས་པ་6ནས་བྱས་ད་ག་ནང་སྔར་རྒྱུན་གཞིར་བཟུང་ཨ་ནི་ཆོས་འབྲེལ་རེད་བརྟན་བཞུགས་རེད་འདི་གའི་སྔར་རྒྱུན་ནང་ལྟར་བསྐྱང་ཡ་ཨ་ནི་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་ནས་འདི་འདྲའི་གནས་ཚུལ་བཀོད་བཞག།